ཕྱི་ནང་གཉིས་སུ་དར་ཁྱབ་ཆེ་བའི་བོད་ཀྱི་གླུ་གཞས་དང་གླུ་གཞས་ཀྱི་མཚོན་དོན། གཞས་ཚིག་གི་འཕེལ་རིམ་དང་ནུས་པ་བཅས་ལ་བགྲོ་གླེང་བྱ་རྒྱུ་དང་། ང་ཚོའི་བརྗོད་གཞི་ཚན་པ་གཉིས་པ་འདི་བཀའ་མོལ་གནང་མཁན་ཚོར་བའི་གླུ་ཞེས་པའི་གླུ་གཞས་ཕྱོགས་བསྒྲིགས་ཀྱི་དེབ་རྩོམ་པ་པོ་མི་ནང་མཛེས་མཉམ་ཞུགས་གནང་གི་ཡོད། མི་ནང་མཛེས་ལགས། ད་དེ་རིང་ང་ཚོའི་ལས་རིམ་འདི་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཁྱེད་རང་གིས་ཅིག་གཞས་ཀྱི་སྐོར་འདྲ་དེ་འདྲ་གི་དཔེ་དེ་དེབ་ར་དེ་འདྲ་བྲིས་ཡོད་རེད། དང་པོ་དེ་ལ་ཅིག་གཞས་ཟེར་ཡ་དང་། གཞས་ཚིག་ར་འདི་ཚོ་ཅིག་མིའི་སྒེར་གྱི་འཚོ་བ་ནང་ཡིན་ན་ར་འདྲ། ཅིག་སྤྱི་ཚོགས་ཡིན་ན་ར་འདི་ཚོ་དཔེ་དེ་གལ་ཆེ་ལོས་ག་ཚོད་ཟིག་རེད། དེ་ནས་བོད་པ་ཟེར་ཅིག་གླུ་གཞས་དང་འདི་ཅིག་གལ་དེའི་རིན་ཐང་དེ་ངོས་འཛིན་ག་འདྲ་ག་འདྲ་བྱེད་ཀྱི་འདུག་སྤྱིར་བཏང་གི་རྩ་བའི་ཆ་ནས་ང་རང་ཉིད་ཀྱི་ལྟ་སྟངས་འདྲ་བོ་ཅིག་ཡིན་ན། ཅིག་གཞས་ཚིག་ལ་དེ་དང་གཞས་ལ་དེ་ང་རང་ཚོའི་སྤྱིར་བཏང་གི་མི་ཅིག་གི་འཚོ་བའི་ནང་ལོགས་ལ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་ག་རེ་བྱས་ནས་ལབ་ན། ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་སོ་སོ་གི་དགའ་སྐྱོ་ཆགས་སྡང་གི་ཚོར་བ་ཅིག་སྟོན་ཡས་གི་ཐབས་ལམ་ཡག་ཤོས་ཅིག་མི་གླུ་ལབ་ཡས་དེ་ཆགས་ཡོད་རེད། ཨ་ནི་བྱས་ཙང་གཞས་ཚིག་ལ་གླུ་ལབ་ཡས་དེ་ག་དུས་ཡིན་ན་ཅིག་ང་རང་ཚོའི་འཚོ་བ་དང་བྲལ་ཐབས་མེད་པ་ཅིག་དང་། ཨ་ནི་མིའི་འཚོ་བའི་ནང་ལ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་བརྟེན་ནས་ནི་ང་རང་འདྲ་བོ་ཅིག་ཡིན་ན། གཞས་ཚིག་ལ་གཞས་དང་དེ་འདྲ་ལ་ནམ་རྒྱུན་དོ་སྣང་བྱེད་བསྡད་ནི་ཅིག་ཡིན། ཨ་ནི་གཞས་དེ་ཅིག་འཛམ་གླིང་མི་མང་ཡིན་ན་འདྲ། ཅིག་བོད་པ་རང་ཉིད་ཡིན་ན་འདྲ། ཅིག་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། མང་པོ་ཅིག་གིས་དེ་ལ་དགའ་མོས་བྱེད་ཀྱི་ཡོད་རེད། མང་པོ་ཅིག་གིས་གདེང་འཇོག་བྱེད་ཀྱི་ཡོད་རེད། ཨ་ནི་དེ་བྱེད་ཡག་གི་རྒྱུ་མཚན་ཁོ་རང་ད་ཚང་མ་ལ་ཅིག་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་ཕྱི་ལོགས་ལ་སྟོན་ཡག་གི་ཐབས་ལམ་ཡག་ཤོས་དེ་གཞས་ཆགས་ཀྱི་ཡོད་ཙང་དེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་བོད་པ་གི་སྤྱི་ཚོགས་ལ་མཚོན་ན་ཡང་ཅིག་གཞས་ལ་དོ་སྣང་དང་གདེང་འཇོག་བྱེད་ཡ་དེ་དེ་ཚོའི་སྤྱི་ཚོགས་རང་ལ་ཕབ་པའི་ཅིག་ཚད་མཐོ་བོ་ཅིག་སླེབས་བསྡད་ཡོད་པའི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་དཔེར་ན་ང་རང་ཚོའི་བོད་ནང་གི་གཞས་པ་སྐད་གྲགས་ཆེན་པོ་བདུད་བྷེ་ལགས་ཉེ་ཆར་སྐུ་གྲོངས་པ་རེད། སྐབས་དེ་དུས་ཅིག་བོད་ནང་གི་འཛམ་གླིང་གང་ས་ན་གནས་པའི་བོད་མི་མང་པོ་ཅིག་གིས་ཅིག་མྱ་ངན་སྐྱེ་ཚུལ་ཧ་ཅང་ཚད་མཐོ་བོ་འདྲ་བོ་ཅིག་བྱས་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། མི་རིགས་དེ་རང་ཉིད་ཅིག་གཞས་ལ་དགའ་བོ་ཡོད་པ་དང་། ཨ་ནི་གཞས་ལ་དམིགས་བསལ་གྱི་དོ་སྣང་དང་མཐོང་ཆེན་ཡོད་པ་ཅིག་མཚོན་གྱི་ཡོད་རེད། ཨ་ནི་དེ་མ་གཏོགས་པའི་ཅིག་བདུད་བྷེ་ལབ་ན་ཅིག་གླུ་བ་ཅིག་མ་གཏོགས་པའི་ཅིག་སྐད་གྲགས་ཆེན་པོ་གི་བླ་མ་དེ་འདྲ་མ་རེད། མཁས་པ་དེ་འདྲ་མ་རེད། ཕྱུག་པོ་དེ་འདྲ་མ་རེད། ཨ་ནི་ཁོ་རང་གླུ་བ་ཅིག་ཡིན་པའི་ངོས་ནས་དེ་ལ་གདེང་འཇོག་བྱེད་སྟངས་དེ། ཨ་ནི་གླུ་དང་ཨ་ནི་ཁོ་རང་གི་གླུ་ལེན་པ་གི་བག་ཆགས་ལ་བརྟེན་ནས་གདེང་འཇོག་དེ་འདྲའི་ཚད་མཐོ་བོ་ཅིག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་བོད་པ་རང་ངོས་ནས་ར་ཅིག་གཞས་ལ་གདེང་འཇོག་བྱེད་སྟངས་དེ་དེ་ཚོ་སོ་སོའི་གནས་སྟངས་ལ་ཕབ་པའི་ཚད་མཐོ་བོ་ཅིག་ལ་སླེབས་བསྡད་ཀྱི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་ད་སྤྱིར་བཏང་བྱས་ན་ཅིག་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་ཤེས་ཡོན་ཅན་མང་པོ་ཅིག་གིས་ཅིག་སྙན་ངག་འབྲི་གི་རེད། སྒྲུང་རྩོམ་འབྲི་གི་རེད། ཅིག་དུས་དེབ་དཔར་གི་རེད། ཅིག་ལས་ཀ་དང་དེ་འདྲ་མང་པོ་ཅིག་ཡིན་ན། ཁྱེད་རང་གིས་ཅིག་གཞས་ཚིག་ལ་ཞིབ་འཇུག་བྱེད་ཡ་དང་དེ་འདྲ་གི་རྦད་དེ་ཅིག་ལམ་དེ་ཕྱིན་འདུག་དེ་ནས་ཁྱེད་རང་ཅིག་གཞས་ཚིག་འདི་ཚོ་ཅིག་བཙན་བྱོལ་སྤྱི་ཚོགས་ལ་སླེབས་ཚར་བའི་རྗེས་ལ་ཅིག་དོ་སྣང་སླེབས་པ་ར་དེ་འདྲ་ཡིན་མིན་ཀྱང་སྔ་མ་ནས་འདི་འདྲ་རྦད་དེ་སོ་སོ་དགའ་ཕྱོགས་ཅིག་ཡིན། དེ་ནས་འདི་ལ་རྦད་དེ་ཅིག་ཁྱེད་རང་གིས་ཞིབ་འཇུག་བྱ་དགོས་ཡ་དེ་ཁ་ཕྱོགས་དེ་ག་འདྲ་ཅིག་ནས་ཕྱོགས་སོང་། སྤྱིར་བཏང་གི་རྩ་བའི་ཅིག་ང་རང་གི་ཤུགས་རྐྱེན་གཙོ་བོ་དེ། དང་པོ་ང་ཆུང་དུས་སྐབས་སུ་ནས་ངའི་པཱ་ལགས་དེ་དུས་སུ་གཞས་ལ་དགའ་བོ་ཡོད་ཅིག་ནམ་རྒྱུན་གཞས་པ་ཅིག་ད་ང་རང་ཚོ་སྡེ་བའི་ནང་ནས་གཞས་པ་ཅིག་རེད། ཨ་ནི་དེ་གི་ཤུགས་རྐྱེན་ལ་ཐེབས་པས་ཨ་ནི་ང་རང་ཉིད་འདྲ་བོ་ཅིག་ཡིན་ན་ནམ་རྒྱུན་གཞས་བཏང་ཡ་ད། ཨ་ནི་གཞས་ཚིག་ལ་ཅིག་དོ་སྣང་འདྲ་བོ་བྱེད་ཡ་དུས་སུ་དགའ་བོ་ཡོད། ཡིན་ན་ཡང་སྐབས་ཐོག་དེ་ལ་དུས་སུ་ཆུང་ཆུང་བྱས། ཨ་ནི་སོ་སོ་གི་རང་ངོས་ནས་ཅིག་གཞས་ཚིག་དེ་གི་མཚོན་དོན་དང་གཞས་ཚིག་དེ་གི་བརྗོད་སྙིང་དེ་ཚོ་ག་འདྲ་གལ་ཆེན་པོ་ཡིན་མིན་དེ་འདྲའི་སྐོར་ལ་ཞེ་པོ་ཞེ་པོ་དོ་སྣང་ཅིག་བྱུང་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ད་རྒྱ་གར་ལ་ཐོན་ནས་གཞི་ནས་ཅིག་སྔོན་མ་གི་གཞས་མང་པོ་ཅིག་ལ་ཉན་བཞག་རྒྱུ་དང་། ཨ་ནི་ད་ལྟ་ཅིག་གཞས་པ་གཞས་མ་དེ་ཚོ་གཞས་བཏང་བཞག་རྒྱུ་དེ་ཚོ་ལ་ཅིག་ཞིབ་འཇུག་འདྲ་བོ་དང་ཅིག་ཕར་ཅིག་ཡག་པོ་ཅིག་ལྟ་དུས་སྐབས་སུ་ཅིག་དེ་ཚོའི་ནང་ལོགས་ལ་ད་ག་ཟེ་གཞས་དེ་ཅིག་རི་ཆུ་ནགས་གསུམ་དང་ཅིག་ཕ་ཡུལ་གྱི་དེ་རྩྭ་ཐང་ནང་བཞིན་འདི་འདྲའི་ཅིག་ད་ག་ཟེ་བཏང་བཞག་པ་མ་ཡིན་པ། དེའི་ནང་ལ་ཅིག་མཚོན་དོན་ངེས་ཅན་ཅིག་ཡོད་པ་དང་། ཨ་ནི་ནང་དོན་ཁ་ཤས་ཧ་ཅང་གནད་འགག་ཆེན་པོ་ཡིན་པ། དེ་འདྲའི་ཅིག་མཐོང་ནས་སོ་སོ་ཡིན་ན་དང་པོ་ནས་ཅིག་དེ་འདྲའི་ཅིག་གཞས་ཚིག་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་ནས། ཨ་ནི་སོ་སོ་དེའི་སྒང་ལ་ཅིག་ཞིབ་འཇུག་དང་། ཨ་ནི་སོ་སོ་གཞི་ནས་ཅིག་གཞས་ཚིག་དེ་ཚོའི་ཁོམ་སྐབས་ཀྱི་དུས་སུ་དང་བསྟུན་ནས་གཞས་ཚིག་ཅིག་བྲི་ཡ་གི་འགོ་འདྲ་བོ་དེ་འདྲའི་ཅིག་བརྩམས་པ་རེད། ལགས་སོ། ད་དེ་ནས་ཁྱེད་རང་གི་དེབ་བརྩམས་པ་འདི་དེབ་ཀྱི་མིང་བྱང་འདོགས་སྟངས་དེ་ཚོར་བའི་གླུ་ཟེར་བཏགས་ཡོད་རེད། ཅིག་གཞན་པ་དང་མ་འདྲ་གཞས་ཚིག་ཕྱོགས་བསྒྲིགས་ཟེར་ར་དེ་འདྲ་མིང་བཏགས། འདི་ཚོར་བའི་གླུ་ཟེར་ཡ་དེ་ཚོར་བ་འདི་ གཞས་རྩོམ་པ་པོ་གི་གཞས་པ་གཞས་མ་ཁོ་རང་ཚོའི་ཚོར་བ་ཟིག་ཡོད་རེད་པས། དེབ་རྩོམ་པ་པོ་ཁྱེད་རང་གི་ཚོར་བ་ཟིག་ཡོད་རེད་པས། སྤྱི་ཚོགས་ཀྱི་ཚོར་བ་ཟིག་ཡོད་རེད། འདི་སུའི་ཚོར་བ་ཟིག་ཡོད་རེད། སྤྱིར་བཏང་གི་རྩ་བའི་ཆ་ནས་གཞས་གཅིག་ཡིན་ན་འདྲ། ཨ་ནི་དེ་རྩོམ་མཁན་གྱི་ཚིག་རྩོམ་པ་པོ་གཅིག་ཡིན་ན་འདྲ། ཨ་ནི་ཉན་པ་པོ་གཅིག་ཡིན་ན་འདྲ། འདི་ཚོ་ཚང་མ་ལ་ཚོར་བ་ངེས་ཅན་ཅིག་དགོས་པ་དེ་དཔེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ཡིན་ན་སྐབས་ཐོག་འདི་གི་ཚོར་བ་དེ་ང་རང་རང་འདེམས་མཁན་རང་གི་ཚོར་བ་དེ་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། ལགས། ད་དེ་ནས་དེབ་འདི་གི་ཅིག་བརྒྱ་ཆ་55་ཙམ་ཁྱེད་རང་གི་བོད་ཕྱི་ནང་གཉིས་ལ་ཡོད་པའི་ཅིག་གཞས་པ་གཞས་མ་14བཅར་འདྲི་བྱས་འདུག་ཁོ་རང་ཚོ་གི་ཅིག་གཞས་དང་ད་སྒྱུ་རྩལ་ལ་ལྟ་ད་ཅིག་འདུ་ཤེས་འཛིན་སྟངས་ལ་དེའི་སྐོར་གྱི་ཁྱེད་རང་གི་དྲི་བ་གཉིས་གསུམ་རེ་དྲིས་པའི་ད་བཅར་འདྲི་བྱས་པ་རྐྱང་རྐྱང་རེད། ཁོ་རང་ཁྱེད་རང་གི་མི་14འདི་ཅིག་བཅར་འདྲི་བྱས་ནས་རྒྱུས་ལོན་ཅིག་བྱེད་དགོས་བསམ་བསམ་མ་དེ་གཙོ་བོ་དེ་ག་རེ་ག་རེ་རྒྱུས་ལོན་བྱེད་དགོས་བསམ་སོང་། དེ་ནས་མི་14གི་ཅིག་ལོ་རྒྱུས་ཀྱི་མདུན་དེ་ལ་ཅིག་སོ་སོ་གི་གཞས་རེ་རེ་དཔེ་མཚོན་ཙམ་ཅིག་བྲིས་འདུག་དེ་ཚོ་ཁོ་རང་ཚོ་གི་ཅིག་ད་གཞས་ཚིག་ཚབ་མཚོན་གྱི་དེ་དཔེ་དེ་རྩེ་གྲ་དེ་ཚོ་རེད་པས་ཡང་ན་མ་རེད། ད་དེ་ཅིག་ཁྱེད་རང་གི་ད་མི་14བཅར་འདྲི་བྱས་ནས་ཅིག་ད་རྒྱུས་ལོན་བྱེད་ཡ་གཙོ་བོ་དེ་ག་རེ་བྱེད་དགོས་བསམ་སོང་། གཙོ་བོ་དེ་ང་རང་ཉིད་ཡིན་ན་གཞས་དང་ཨ་ནི་གཞས་ཚིག་ལ་དོ་སྣང་ཡོད་མཁན་ཅིག་གི་ངོས་ནས་ནམ་རྒྱུན་ཅིག་བོད་པ་གི་ནང་ལོགས་ལ་ཅིག་སོ་སོའི་ཕ་སྐད་ཀྱི་སྒང་ནས་གླུ་གཞས་གཏོང་མཁན་དེ་ཚོ་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད། ཨ་ནི་བྱས་ཙང་ང་འདི་དེབ་ཆུང་འདི་འདོན་དུས་སྐབས་སུ་ཡིན་ན་རང་ཉིད་ཀྱི་བོད་ཕྱི་ནང་གཉིས་ཆ་ལ་ཡོད་དུས་དེ་ཚོའི་ཕ་སྐད་གླུ་གཞས་སྒང་ནས་དེ་ཚོའི་སྐད་གྲགས་ཆེ་ཡ་ཆེ་ཡ་དེ་ཚོ་ལ་དེ་ཚོའི་འབྲེལ་བ་བྱེད་ཡ་ལ་སོ་སོའི་ཐབས་ཤེས་འཐེན་ཡིན། ཨ་ནི་ཁོ་ཚོ་འདྲ་བོ་ཅིག་ཡིན་ན་ད་འབྲེལ་བ་བྱས་ནས་ཨ་ནི་ཁོ་རང་ཚོ་ང་ངོས་ལེན་གྱིས་ཨ་ནི་ཁོ་ཚོ་འདི་འདྲ་བྱས་ཡོད་རེད། དེ་དམིགས་ཡུལ་གཅིག་ད་ནི་ཁོ་རང་ཚོ་འདྲ་བོ་ཡིན་ན་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ནས་དེ་ཚོ་གཞས་གཏོང་མཁན་དེ་ཚོ་སྐད་གྲགས་ཆེ་ཡ་གི་གྲས་ཡིན་དུས་ཁོ་ཚོ་ཅིག་གཞས་ལ་ཡ་དེ་ལ་འདུ་ཤེས་ག་འདྲ་ཅིག་འཛིན་གི་འདུག་ཨ་ནི་ཁོ་ཚོ་གཞས་ཚིག་ལ་ཡ་དེ་གལ་ཆེ་ཆུང་ག་འདྲ་ཅིག་འཛིན་གི་འདུག་ཨ་ནི་ང་ཚོ་བོད་པ་གི་གཞས་དང་ཨ་ནི་ཕྱི་རྒྱལ་གྱི་གཞས་དེ་ཚོ་བར་ལ་ཁྱད་པར་ག་འདྲ་འདུག་ཨ་ནི་དེ་ཚོ་གི་ཅིག་ཁོ་རང་ཚོའི་ལྟ་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན་བསམ་པའི་ཨ་ནི་བསམ་བློ་ཅིག་འཁོར་ནས་ཁོ་རང་ཚོ་ལ་དྲི་བ་ཅིག་རེད། ཨ་ནི་ཁོ་ཚོ་ལ་དེ་གཞས་ཚིག་རེ་རེ་ཅིག་རྩེ་གྲ་གི་གཞས་ཚིག་རེ་རེ་ཁོ་རང་ཚོ་ལ་ཅིག་ང་ཚུར་ཕུལ་གནང་རོགས་བྱེད་ཟེར་ཨ་ནི་ཕར་རེ་བ་ཞུ་བ་ཡིན། ཨ་ནི་དེ་ཚོ་ཡིན་ན་ཁོ་རང་ཚོའི་ཚབ་མཚོན་ནམ་རྒྱུན་གྱི་ཚབ་མཚོན་རང་བཞིན་ཅན་ཁོ་རང་ཚོ་ཡིན་ན་ཅིག་གཞས་བཏང་བའི་ནང་ལོགས་ནས་ཅིག་ཡག་ཤོས་དང་དྲག་ཤོས་དེ་འདྲ་གི་གྲས་འདེམས་སྒྲུག་བྱས་ནས་ཚུར་བདམས་པ་དེ་འདྲའི་རེ་བ་ཅིག་རེད། ད་ནི་མི་14གི་བཅར་འདྲི་འདི་ཅིག་ངས་ཆ་ཚང་དེབ་འདི་ཆ་ཚང་ཅིག་ཀློག་པ་ཡིན། འདི་བལྟས་ཡོང་དུས་ཅིག་མི་14གི་ནང་ན་དངོས་གནས་དྲང་གནས་ཅིག་ད་རྦད་དེ་གཞས་དང་དེ་སྒྱུ་རྩལ་འདི་ལ་སློབ་སྦྱོང་བྱས་འགྲོ་མཁན་ཧ་ལམ་ཤེར་ལྡན་དང་མགར་བསམ་གཟས་ཚེ་རིང་གཉིས་མ་གཏོགས་ཧ་ལམ་མེད་བསམ་སོང་། ང་དེ་འདྲ་འདྲ་ཅིག་བྱུང་སོང་། ངས་གསལ་བོ་ཅིག་དྲན་མ་སོང་སྟེ། མང་ཆེ་གི་ང་རྦད་དེ་ཐོག་མ་ནས་ང་ལ་ཉམས་མྱོང་མེད། རྦད་དེ་ཅིག་ལུག་འཚོ་ས་དང་ཞིང་ཁ་ལས་ཀ་བྱེད་ས་དེ་བ་ནས་རྦད་དེ་སོ་སོ་དགའ་ཕྱོགས་ནས་འདི་འདྲ་ལམ་ཁ་འདི་འདམ་མ་ཡིན་ཟེར་གི་འདུག་ད་དེ་འདྲ་སོང་ཙང་ཅིག་གཞས་བཏང་མཁན་ཡིན་ན་རེད། ཅིག་སྒྱུ་རྩལ་པ་ག་འདྲ་འདྲ་ཅིག་ཡིན་ན་ར་ཅིག་སོ་སོ་དགའ་ཕྱོགས་དེ་ད་གལ་ཆེ་ཤོས་རེད། ཡིན་ན་དེ་མིན་པའི་ཅིག་ད་ཁོ་རང་ཚོ་ཅིག་མ་འདང་ས་དེ་འདྲ་བས་ཅིག་མང་པོ་ཅིག་ཡོད་རྒྱུ་རེད་བསམ་གི་འདུག་ཁྱེད་རང་གིས་བལྟས་ན་ཅིག་ད་བོད་ཕྱི་ནང་གཉིས་ཀྱི་གཞས་པ་གཞས་མ་ཚོ་ཅིག་མ་འདང་ས་དང་དེ་ནས་ཁོ་རང་ཚོ་གི་ཞན་ཆ་གཙོ་བོ་དེ་ཁྱེད་རང་ག་རེ་མཐོང་གི་འདུག་ཁོ་རང་ཚོ་ཡར་རྒྱས་གཏང་དགོས་ན་ཕྱོགས་གང་གང་ནས་གཏོང་དགོས་ཀྱི་འདུག་འདི་སྤྱིར་བཏང་གི་དྲི་བ་གནད་འགག་ཆེན་པོ་གཅིག་རེད། ད་གཞས་པ་གཅིག་ལ་མཚོན་པ་ཡིན་ན་སྤྱིར་བཏང་གི་རྩ་བའི་ཆ་ནས་ད་དཀའ་ངལ་མཉམ་པོ་གཅིག་ཡོད་པ་ད་རྩ་བའི་རྨང་གཞི་རེད་ད། ཨ་ནི་རྨང་གཞི་རེད་ད། དེ་སྒང་ལ་ད་གཙོ་ཆེ་ཤོས་གཅིག་སློབ་སྦྱོང་གི་བརྒྱུད་རིམ་མེད་པ་དེ་དཔེ་དཀའ་ངལ་ཆེ་ཤོས་གཅིག་ཆགས་བསྡད་འདུག་བསམ་གི་འདུག་སློབ་སྦྱོང་གི་བརྒྱུད་རིམ་དེ་གཙོ་བོ་སོ་སོ་གཞས་སྒང་ལ་འཇོག་དགོས་ན་གཞས་དེ་རང་ཆེད་སྦྱོང་གི་རོལ་མོ་སྦྱང་ཡ་ད། ཨ་ནི་གདངས་ད། ཚིག་ཚང་མ་སོ་སོ་གི་རྩོམ་ཐུབ་ཡ་ཅིག་དགོས་པ་ཧ་ཅང་གནད་འགག་ཆེན་པོ་མཐོང་གི་འདུག་ཡིན་ན་ང་རང་ཚོའི་བོད་པ་གི་སྤྱི་ཚོགས་ནང་ལ་འདི་ཚོ་ལྟ་ཡོང་དུས་གཞས་པ་གཞས་མ་མང་ཆེ་བ་ཅིག་དང་པོ་སོ་སོ་ལ་ལྷན་སྐྱེས་གི་ཅིག་དཀའ་ངལ་མཉམ་པོ་ཅིག་ཡོད་པ་ཙམ་གྱིས་ད་གཞས་པ་ཆགས་སོང་འདྲ་བོ་གི་སྣང་བ་ཅིག་ཨ་ནི་གཞས་དེ་ཅིག་གཞན་པ་གི་གདངས་འདྲ་བོ་དང་ཨ་ནི་གཞན་པ་གི་ཚིག་དེ་འདྲ་ཁྱེར་ཡོང་ནས་ཨ་ནི་སོ་སོ་དེ་བསྐྱར་ལེན་འདྲ་བོ་བྱེད་ཡ་མ་གཏོགས་པའི་སོ་སོ་རང་ངོས་ནས་ཅིག་གསར་གཏོད་བྱེད་ཡ་གི་རྣམ་པ་དེ་ཧ་ཅང་ཉུང་ཉུང་ཅིག་རེད། ཨ་ནི་འདི་ཚོ་ད་ང་ཕར་ལྟ་དུས་ཅིག་ང་རང་ཚོ་བོད་པ་གི་གཞས་པ་གཞས་མ་དེ་ཚོ་གི་མི་འདང་ས་གཙོ་ཆེ་ཤོས་དེ་འདི་འདྲའི་འདྲ་བོ་ཅིག་ཐུག་འདུག་བསམ་གི་འདུག་གཙོ་བོ་དེ་སོ་སོ་རོལ་མོ་གི་ཆེད་སྦྱོང་གི་སློབ་ཚན་འདི་འདྲའི་མེད་པའི་དཀའ་ངལ་ཆེ། ཨ་ནི་དེ་སོ་སོའི་ངོས་ནས་ཅིག་རིག་གནས་ཀྱི་རྨང་གཞི་མེད་ནས་ཨ་ནི་ཅིག་ཚིག་གི་ཚིག་ཡིན་ན་ཚིག་དེ་གི་དོན་དག་ཏག་ཏག་ཅིག་མ་གོ་ན་ར་ཡང་བཏང་ཤོག་ཡོད་འདྲ་བོ་ད། འོ་འདི་འདྲའི་གི་གནས་སྟངས་མང་པོ་ཅིག་དབང་ནས་ད་གཙོ་ཆེ་ཤོས་དེ་སོ་སོ་གི་ ཆེད་སྦྱོང་རང་གི་དེ་རིག་གནས་དེ་དགོས་ཡ་ད་ཧ་ཅང་གནད་འགག་ཆེན་པོ་ཅིག་དང་། དེ་སྒང་ལ་དེ་སོ་སོ་གི་ཅིག་རོལ་མོ་དང་ཨ་ནི་དེ་ཚོ་ཚང་མ་སོ་སོའི་ངོས་ནས་བྱེད་ཐུབ་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་ཡིན་ནའང་ང་ཚོ་ཁོར་ཡུག་དང་དེ་འདྲ་མང་པོ་ཅིག་གི་དབང་གིས་ད་ཨ་ནི་ཅིག་མང་ཆེ་བ་ཅིག་འདང་གི་ཡོད་མ་རེད། ལྷག་པར་དུ་ཉམས་འགྱུར་འདྲ་བོ་སྒང་ནས་ཡིན་ན་ཉམས་འགྱུར་ཅིག་བསྟན་ཡ་ཡིན་ན་ཨ་ནི་ཅིག་དགའ་བ་གི་ཉམས་འགྱུར་བསྟན་དགོས་ས་ཅིག་ལ་ཡང་ཅིག་སྐྱོ་བ་གི་ཉམས་འགྱུར་བསྟན་གི་ཡོད་འདྲ་བོ་ད་དེ་འདྲའི་གི་སྐྱོན་ཆ་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཚོ་གཙོ་བོ་ཅན་དེ་ནས་ཅིག་ཕར་སློབ་སྦྱོང་མེད་པ་དེ་ལ་རག་ལས་ཕར་ཅིག་ཐུག་བསྡད་འདུག་བྱས་ཙང་དེ་གཞས་པ་ཕྱི་མ་ཅིག་ཡིན་ན་རྗེས་མ་ཅིག་སོ་སོ་གི་ཆེད་སྦྱོང་དང་རོལ་མོ་དེ་ཤུགས་ཆེན་པོ་ཅིག་སྦྱང་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་ཅིག་མཐོང་གི་ཡོད། ལགས་སོ། དེ་ནས་ང་ཚོ་འདི་ཁ་པར་ཁག་ཅིག་ཅིག་ཡོང་གི་འདུག་རྡ་རམ་ས་ལ་གི་བསྟན་འཛིན་དབང་ཕྱུག་ལགས་ཁ་པར་འདུག་བསྟན་འཛིན་དབང་ཕྱུག་ལགས་ཁྱེད་རང་ཁ་པར་ཐོན་ཡོད། དྲིས་པ་ཡིན་ན་ཅིག་དེ་རིང་གི་བརྗོད་གཞི་དང་འབྲེལ་བ་ཡོད་པ་ཅིག་དྲིས་རོགས་གནང་། ཁྱེད་རང་ཁ་པར་ཐོན་ཡོད། བསྟན་འཛིན་དབང་ཕྱུག་ལགས། ཧ་ལོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ངེད་ཀྱི་ད་ལྟ་དེ་དྲི་བ་དེ། དེ་ད་ལྟ་ང་ཚོ་གི་བོད་གཞས་རེད་པ། བོད་གཞས་དེ་ད་ལྟ་དེ་ང་ཚོ་གཞོན་སྐྱེས་ཚོ་གི་ད་ལྟ་ང་ཚོ་དེ་བོད་ཡིག་ཡར་རྒྱས་གཏོང་ཡ་ཆེད་དུ་ཨ་ནི་བོད་གཞས་ད་ལྟ་ཁ་ཤས་ཀྱིས་ཉན་དེ་འདྲ་འདུག་བ། ཨ་ནི་དེ་བོད་ཡིག་ཡར་རྒྱས་གཏོང་ཡ་ཐོག་ལ་དེ་བོད་གཞས་ཐོག་ནས་ཡང་ག་འདྲ་རེ་བྱས་ན་དེ་བསམ་འཆར་འདྲ་བོ་ཡོད་ལ་འདི་འདྲ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། མི་ནག་འཛིན་ལ་གོ་སོང་བས། གོ་སོང་། ལགས་སོ། ད་སྤྱིར་བཏང་ངོས་ནས་ང་རང་ཉིད་འདྲ་བོ་ཅིག་ན་ཆུང་ཆུང་དུས་སོ་སོ་ཅིག་ཕ་སྐད་དང་ཨ་ནི་ཕ་ཡིག་ལ་དོ་སྣང་བྱེད་མཁན་ཅིག་དང་ཨ་ནི་ཕ་སྐད་དང་ཧ་ལས་གཙོ་བོ་འཛིན་མཁན་ཅིག་གི་ངོས་ནས་ནམ་རྒྱུན་ཅིག་ལྟ་སྟངས་འདྲ་བོ་ཅིག་ཡིན་ན་གཞས་པ་ཕྱི་མ་ཅིག་ཡིན་ན་ར་དང་ཐོག་ཏུ་སོ་སོ་གི་ཕ་སྐད་སྒང་ནས་གཞས་བཏང་ཡ་དེ་ཧ་ཅང་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་ནང་བཞིན་ང་རང་ཚོ་ཅིག་ཕྲུ་གུ་ཆུང་ཆུང་ཅིག་ཡིན་ན་དང་པོ་ནས་ཅིག་ཕ་སྐད་སྒང་ནས་གཞས་ལབ་ཡ་འདྲ་བོ། ལས་སླ་བོ་འདི་འདྲའི་ཚིག་ལས་སླ་བོ་གོ་བདེ་བོ། འོ་འདི་འདྲའི་སོ་སོ་གཞས་ཚིག་འདི་འདྲའི་བཟོས་ནས་ཨ་ནི་ཕྲུ་གུ་ཆུང་ཆུང་འདི་ཚོ་ལ་དང་པོ་གོམ་པ་དང་པོ་སྤོ་ཡ་ལ་འདི་འདྲའི་ལབ་དགོས་ཡ་དེ་ཕ་མ་དང་ཅིག་དགེ་རྒན་དང་ཨ་ནི་འདི་འདྲའི་མང་པོ་ཅིག་ཨ་ནི་ཅིག་འགན་ཡོད་རེད་བསམ་གི་འདུག་དེ་ཚོ་དཔེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ལགས་སོ། དེ་ནས་ད་ལྟ་ཁྱེད་རང་གི་ཁོར་ཡུག་ར་ཅིག་གཞས་དེ་རྦད་དེ་ཁ་སྐད་ཀྱི་ཐོག་ནས་ལབ་རྒྱུ་དེ་ཟེར་གི་འདུག་ད་ཅིག་བོད་གཞས་ལ་ཁོར་ཡུག་དེ་ར་ཅིག་གཞན་པ་ནང་བཞིན་གྱི་ཡོད་ཀྱི་མ་རེད་བསམ་གི་འདུག་ཅིག་ད་སྐད་ཀྱི་ཐོག་ནས་སོང་པ་ཡིན་ན་ཅིག་གཞས་ཁོ་རང་བོད་པ་འདི་སྔ་མ་ནས་དར་ཡོད་པ་ཡིན་ན་ཅིག་མང་ཆེ་ཅིག་བསྟོད་པ་རྐྱང་རྐྱང་རེད། ཡུལ་ལ་བསྟོད་པ། བླ་མ་བསྟོད་པ། ད་ཅིག་ཆོས་སྐྱོང་སྲུང་མ་བསྟོད་པ་རྐྱང་རྐྱང་མང་ཆེ་དེ་འདྲ་འདྲ་ཅིག་རེད། ད་དེ་ནས་ད་ཅིག་ད་ལྟ་ཅིག་བསྟོད་པ་ར་དེ་ནས་ཅིག་མི་སྒེར་སོ་སོ་གི་ཚོར་བ་སྟོན་ཐུབ་དེ་དེའི་བར་རུ་ཁྱད་པར་ཆེན་པོ་ཡོད་པ་དེ་ད་གཞས་པ་གཞས་མ་ཚོས་ག་ཚོད་ཟེར་སྙམ་ཐུབ་ཀྱི་འདུག་དེ་ཅིག་བསྟོད་པ་ནས་མི་སྒེར་གྱི་ཚོར་བ་བར་དུ་ཅིག་ཐག་ཉེ་རུ་བཏང་ཡ་དེ་ད་ཚད་ག་ཚོད་སུ་ཡོང་གི་འདུག་སྤྱིར་བཏང་གི་འདི་འདྲའི་རིགས་ལ་ཅིག་སོ་སོ་རང་ངོས་ནས་ཞིབ་འཇུག་བྱས་བཞག་པའི་གྲུབ་དོན་ཐོན་བཞག་པ་འདི་འདྲ་ད་མེད། ཡིན་ན་ཡང་ང་རང་ཉིད་ཅིག་གཞས་ལ་དགའ་བོ་ཡོད་མཁན་ཅིག་གི་ངོས་ནས་ཅིག་ལྟ་སྟངས་འདྲ་བོ་ཅིག་ཡིན་ན་ཅིག་ནམ་རྒྱུན་ང་ཚོའི་སྤྱིར་བཏང་གི་དང་པོ་གཞས་དར་ཡོང་ནས་དུས་སྐབས་དེ་ལ་ཅིག་བསྟོད་གཞས་ནས་འགོ་བཙུགས་པ་ཅིག་ད་མ་རེད། ཅིག་སྣ་ཁ་ཕུན་སུམ་ཚོགས་པོ་ཅིག་རེད་ཤག་ད་ཆབ་སྲིད་པ་ཆག་ལ་ནས་བཟུང་སྟེ་ཅིག་དམངས་གླུ་ད་འབྲོག་གླུ་ལ་གཞས་ད་དཔེ་ཕུན་སུམ་ཚོགས་པོ་ཅིག་རེད་ཤག་ཡིན་ན་བསྟོད་གཞས་བཏང་ཡ་དེ་1990ནང་དུ་བ་ནས་བསྟོད་གཞས་བཏང་ཡ་དེ་དང་པོ་དར་འདུག་སྐབས་དེ་དུས་ནས་ཅིག་བླ་མ་ཅིག་ལ་བསྟོད་པ་འདྲ་བོ་དང་ཨ་ནི་དགོན་པ་དེ་ལ་བསྟོད་པ་འདྲ་བོ། འདི་འདྲའི་བླ་མ་དེ་དག་རང་སྦྱིན་བདག་བྱས་ནས་གཞས་པ་དེ་གི་ཨ་ནི་གཞས་བཏང་། འདི་འདྲའི་འདྲ་བོ་ཅིག་བྱས་ནས་མར་དར་ཡོང་སོང་། ཡིན་ན་ཡང་སྐབས་ཐོག་དེ་ནས་2000རྗེས་སུ་ནས་དཔེ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་འདུག་ད་ལྟ་ཡིན་ན་མང་ཆེ་བ་ཅིག་ལ་རྒྱ་འདྲ་བོ་དང་སློབ་གསོ་མཐུན་སྒྲིལ་དེ་འདྲའི་ཕྱོགས་ནས་མང་པོ་ཅིག་བཏང་གི་འདུག་ཡིན་ན་འདི་ཚོ་ཡང་ང་རང་ཚོའི་བོད་ཀྱི་གཞས་པ་ཅིག་གི་མཚོན་ན་ཅིག་སོ་སོའི་གཞས་བཏང་ཡ་དེ་ཆེད་ལས་རང་བཞིན་ཅན་དམིགས་བསལ་འདི་འདྲའི་འདྲ་བོ་ཅིག་མིན་ཙང་ཨ་ནི་སོ་སོའི་འཚོ་བ་ལ་དེ་ཅིག་དམིགས་བསལ་གྱི་ཅིག་ཕན་ཐོགས་ཡོད་པ་འདྲ་བོ་དང་འདི་འདྲའི་ཞིག་ཚོར་གི་མི་འདུག་ད་ད་ལྟ་ཁྱེད་རང་གིས་འདི་ཟེར་གི་འདུག་ཅིག་ལ་རྒྱ་ར་མཐུན་སྒྲིལ་ར་དེའི་སྐོར་ར་རྦད་དེ་གཞས་མང་པོ་ཐོན་གི་ཟེར་གི་འདུག་ཏན་ཏན་རེད། ཅིག་2008། ད་རྦད་དེ་2008ཀྱི་སྔོན་ཡིན་ན་རེད། བོད་ཕྱི་ནང་གི་རྦད་དེ་འབྲེལ་བ་ཡག་ཤོས་དེ། ད་བོད་ནང་ལོགས་ཀྱི་དེ་ཕྱི་ལོགས་ནས་ལོངས་སུ་སྤྱོད་ཡ་ལ་ཕྱི་ལོགས་ཀྱི་དེ་ནང་གི་ལོངས་སུ་སྤྱོད་ཡ་གི་དེ་ཡག་ཤོས་དེ་ཟམ་པ་ལྟ་བུ་དེ་ཅིག་ང་རང་གི་མཐོང་ན་གླུ་གཞས་འདི་ཆགས་སོང་བསམ་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཆ་གླུ་གཞས་ཀྱི་ལམ་ནས་ཅིག་མཐུན་སྒྲིལ་རྡོག་རྩ་ཡིན་ན་རེད། འབྲེལ་བ་ཡིན་ན་རེད། ཅིག་དམ་ཟབ་ཀྱི་ནུས་པ་དེ་ལེགས་སྐྱེས་ག་ཚོད་འབུལ་གི་འདུག་བསམ་གི་འདུག་སྤྱིར་བཏང་ངོས་ནས་གླུ་གཞས་ལབ་ཡ་དེ་ཅིག་མི་གཅིག་གི་དགའ་སྐྱོ་ཆགས་སྡང་དེ་ཕྱི་ལ་སྟོན་ཡས་གི་ ཨ་ནི་ཅིག་ཐབས་ལམ་ཡག་ཤོས་ཅིག་ཆགས་ཀྱི་ཡོད་དུས་ཅིག་དངོས་གནས་ང་རང་ཚོ་བོད་པ་གི་བྱིས་པ་ཅིག་ཡིན་ན་བོད་ནང་ནས་ཅིག་ལ་རྒྱ་དང་མཐུན་སྒྲིལ་དང་ཨ་ནི་འདི་འདྲའི་རེ་སྨོན་འདི་འདྲའི་མང་པོ་ཅིག་བཏང་བཞག་ཆོག་ཕྱི་ལོགས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ད་ག་ནང་བཞིན་ཕྱི་ལོགས་ནས་ཅིག་སོ་སོ་རེ་སྒུག་འདྲ་བོ་དང་ཕ་ཡུལ་དྲན་གླུ་འདི་འདྲའི་མང་པོ་ཅིག་བཏང་ནས་ཕ་བོད་ནང་ལ་ཡང་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། འདི་གཉིས་ཆ་ཅིག་འབྲེལ་ཡག་གི་ཟམ་པ་འདྲ་བོ་གླུ་གཞས་དེ་ཆགས་བསྡད་འདུག་དཔེ་བཞག་ན་ཅིག་དཔེ་གཅིག་བྱས་ན་ཨ་ནི་ཅིག་ང་ཚོ་སྤྱི་ལོ་2010ལོ་དེ་བོད་ནང་གི་གཞས་པ་ཤེར་བསྟན་གྱིས་བཏང་བཞག་ཆོག་མཐུན་སྒྲིལ་གྱི་རང་སྒྲ་ལབ་དེ། དེ་གཅིག་པའི་སྒོ་ནས་དཔེ་མཚོན་ཅིག་བྱས་ན་དེ་ཅིག་དེ་གཅིག་པུ་ཅིག་བོད་པ་ཡོད་ས་འཛམ་གླིང་གང་ས་ནས་ཅིག་དོ་སྣང་ཤུགས་ཆེན་པོ་ཅིག་བྱུང་ཡ་དང་། དེའི་གླུ་དེ་རང་གི་ཤུགས་རྐྱེན་ལ་ཐེབས་ཀྱི་ཨ་ནི་ཅིག་བོད་པ་ནང་ཁུལ་ལ་འཛིང་རེས་མི་རྒྱག་ཡ་དེ་འདྲའི། བོད་པ་ནང་ཁུལ་ལ་ཅིག་མཐུན་སྒྲིལ་བྱེད་ཡ་གི་དེ་འདྲའི་ཨ་ནི་དམ་ཚིག་འདྲ་བོ་བཞག་ཡ། འོ་འདི་འདྲའི་གནས་སྟངས་མང་པོ་ཅིག་བྱུང་གི་འདུག་ལགས་སོ། བྱས་ཙང་ཅིག་གླུ་གཞས་ལབ་ཡ་དེ་ཕར་ཚུར་གཉིས་ཆ་ལ་ཞེ་པོ་ཅིག་ལགས་སོ། འབྲེལ་མཐུད་ཀྱི་ཟམ་པ་འདྲ་བོ་ཅིག་མཐོང་གི་ཡོད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཚོར་བའི་གླུའི་དཔེ་དེབ་རྩོམ་སྒྲིག་པ་སྨན་སྣང་མཛེས་ལགས་རེད། སྨན་སྣང་མཛེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཨ་རིའི་སྐུ་ཚབ་དོན་གཅོད་གསར་བ་སྤེན་པ་ཚེ་རིང་ལགས་སུ་ཨ་རིའི་གཞུང་གིས་མུ་མཐུད་དུ་བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་དང་། བྱང་ཨ་རིའི་བོད་པའི་ཚོགས་སྡེ་ཁག་ཡར་རྒྱས་གཏོང་ཐབས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།